ཡ་ད་དེ་རེད་ང་རང་ཚོ། ད་ཁ་སང་ཁེ་ཉིན་ནས་ང་རང་ཚོ་དུས་གསུམ་སྤྱི་བྱེ་བྲག་གཉིས་ཀྱི་ནང་དོན། དུས་གསུམ་སྤྱི་བྱེ་བྲག་གཉིས་ལ་ཡ་ཨ་ནི་གཅིག་གི་ནང་གསེས་ཀྱི་དབྱེ་བ་ག་འདྲས་ཡོད་མེད། ཁྱད་པར་ག་འདྲས་འགྱུར་གྱི་ཡོད་མེད་ད་འདི་སྔོན་ཆ་ཚང་ཞུས་ཟིན་པ་རེད། རེད་བ། ད་དེ་ཚོ་ཨ་ལས། སྤྱི་བྱེ་བྲག་གཉིས་ཀྱི་ཨ་ནི་ཕ་གིའི་སྔོན་འཇུག་གི་འགྲོ་སྟངས་དང་མ་གཏོགས་སྒྲོམ་གཞི་རིགས་པའི་གང་འཚམ་ཅིག་སོ་སོའི་ཐུགས་ལ་ངེས་པ་གནང་བྱས་ཨ་ནི་ང་རང་ཚོ་ད་དུས་གསུམ་སྡེ་ཚན་གསུམ་པ་ད་དུས་གསུམ་ཐོར་བུའི་ནང་ལ་ཡང་དུ་ཐེ་ཡ་ཡིན། ད་དུས་གསུམ་ཐོར་བུའི་སྐོར་མར་ཞུ་ཡ་ཡིན། གང་ལྟར་ང་རང་ཚོ་ཚིག་ནང་ལ་ཐོར་བུ་ཞེས་ལབ་ཡོང་དུས་སྒོ་ནས་ཅིག་ཕ་གིའི་སྒྲིག་འཛུགས་མེད་པར་འཐོར་བསྡད་པ་ཅིག་ལ་ཡ་ཨ་ནི་ཕ་གིའི་ཅིག་གང་བྱུང་མང་བྱུང་ཅིག་ཕ་གིའི་ཆ་བཞག་ས་མེད་མཁན་སྒྲིག་འཛུགས་མེད་མཁན་ཕ་གིའི་བང་རིམ་ཅིག་མེད་བསྡད་མཁན་དེ་འདྲ་ཅིག་ལ་ང་ཚོས་འཐོར་བ་ཟེར་ཡ་ཞོག་ཅ་ལག་གང་བང་ཁྱོན་ནས་མེད་མཁན་ཁ་འཐོར་བྱས་ཅིག་བཞག་བཞག་ཟེར་ཡ་ཅིག་བཤད་བསྡད་ཀྱི་ཡོད་བ། དེ་ནང་བཞིན་འཐོར་བ་ཟེར་ཡ་ཚོད་རེད་དེ་ཕ་གིའི་བང་རིམ་དང་སྒྲིག་འཛུགས་མེད་པའི་གི་རྣམ་འགྱུར་ཐོག་ནས་ཨ་ནི་འཐོར་བ་ཟེར་ཡ་ཅིག་སླེབས་པ་ནང་བཞིན་བྱས་ད་ད་ལྟ་དེ་དུས་གསུམ་ཐོག་ནས་སྐད་ཆ་ག་རེ་བཤད་དགོས་ཟེར་ན། ད་སྒྲིག་འཛུགས་ཅིག་དང་མི་མཐུན་པ་ཅིག་ཆགས་འགྲོ་གི་རེད། གང་ཡིན་ཟེར་ན་སྔོན་ལ་བཤད་པའི་གི་དུས་གསུམ་སྡེ་ཚན་གཉིས་ཡོད་རེད། དུས་གསུམ་སྤྱིར་བཏང་བ་ཟེར་ཡ་གཅིག་དང་དུས་གསུམ་བྱེ་བྲག་པ་ཟེར་ཡ་ཁོ་རང་གཉིས་ལ་ཐུན་མོང་མ་ཡིན་པའི་གི་ཅིག་ཐོབ་ཐང་གི་སྒྲིག་འཛུགས་ཅིག་གསུངས་པ་རེད། སྒྲིག་འཛུགས་ཅིག་གསུངས་པ་རེད། ད་སྒྲིག་འཛུགས་དེ་གཉིས་དང་མི་མཐུན་པ། མི་མཐུན་པའི་གི་སྡེ་ཚན་ལ་ཡ་ད་དུས་གསུམ་ཐོར་བུ། སྒྲིག་འཛུགས་དེ་དང་འགལ་བའི་གི་སྔོན་འཇུག་གི་བྲིས་ལུགས་རྣམ་གཞག་ཡོད་བསྡད་པའི་གི་བྱ་ཚིག་ལ་ཡ་དུས་གསུམ་ཐོར་བུ་ཟེར་འགྲོ་དགོས། དངོས་གནས་བྱས་ན་དེ་དག་ཐོར་བུ་ཟེར་དགོས་ཡ་དེ། སྔོན་ནས་བཤད་བཞིན་པའི་སྒྲིག་འཛུགས་གོང་མ་གཉིས་དེ་བཤད། དེ་དང་། སྒྲིག་འཛུགས་དེ་དང་མ་མཐུན་པའི་གི་སྔོན་འཇུག་བྲིས་ལུགས་ཡོད་པའི་གི་བྱ་ཚིག་རྣམ་གཞག་གང་དང་གང་མཐུན་པའི་ནས་ད་དུས་གསུམ་ཐོར་བུའི་ནང་འགྲོ་དགོས་རེད། གང་ཟེར་མཐུན་མི་མཐུན་བརྩི་ས་དེ། ཐོར་མ་ཐོར་བརྩི་སའི་གཞི་དེ་ང་ཚོས་དུས་གསུམ་སྤྱིར་བཏང་བ་དང་བྱེ་བྲག་པ་གཉིས་ལ་ཡང་གཞི་བཅོལ་བྱས། དེ་དང་མི་མཐུན་པ་དང་དེ་དང་རྒྱབ་འགལ་དང་དེའི་སྒྲིག་འཛུགས་ནང་མེད་པའི་གི་སྔོན་འཇུག་གི་བྲིས་ལུགས་རྣམ་གཞག་བྱས་ད་འཐོར་བསྡད་པ་ཟེར་ཡ་ཅིག་ད་ཆགས་འགྲོ་གི་རེད་ད། ད་དང་པོ་ནས་ཨ་ལས་ཚིག་ཁོ་རའི་ཡོང་སྟངས་དེ་ཅིག་དགོངས་པ་བཞེས་པས་ན། ཡ་ད་དུས་གསུམ་ཐོར་བུ་ཟེར་ཡ་དེ་དུས་གསུམ་སྤྱིར་བཏང་བ་དང་བྱེ་བྲག་པའི་གི་ཨ་ནི་སྔོན་འཇུག་བྲིས་ལུགས་སྒྲིག་འཛུགས་བྱས་པ་རེད། དེ་དང་མི་མཐུན་པའི་གི་བྲིས་ལུགས་གཞན་དག་ཞིག་སྔོན་འཇུག་ཐོབ་ཐང་བྲིས་ལུགས་གཞན་དག་ཞིག་སླེབས་ཀྱི་འདུག་ན་དུས་གསུམ་ཐོར་བུ་རེད་ཤག་བསམ་པའི་གི་ཐུགས་ལ་ངེས་པ་གནང་དགོས་རེད། ད་བྱས་ཙང་དུས་གསུམ་སྤྱི་བྱེ་བྲག་གཉིས་ནང་མ་སླེབས་བསྡད་པའི་གི་དུས་གསུམ་སྡེ་ཚན་གྱི་སྔོན་འཇུག་ཕ་གིའི་བྲིས་སྟངས་རྣམ་གཞག་དེ་གཉིས་དང་མི་མཐུན་པ་ག་འདྲས་ཅིག་ཡོད་རེད་ཟེར་ན། ད་དེ་ནས་མར་ངོ་སྤྲོད་ཞུ་དགོས་རེད། དེ་ནས་མར་ངོ་སྤྲོད་ཞུ་དགོས་རེད། ད་དུས་གསུམ་ཐོར་བུའི་རྩ་བའི་དུས་གསུམ་ཐོར་བུའི་གི་སྡོམ། མཁས་པའི་གསུང་གཞན་དག་དེ་འདྲས་ཡོད་རེད། གསུང་གཞན་དག་དེ་འདྲས་ཡོད་རེད། རེད་བ། གསུང་གཞན་དག་དེ་འདྲས་ཡོད་རེད། རེད་དེ་ལས་ད་ལྟ་འདི་ཡང་ཅིག་ང་རས་ཕ་གིའི་དུས་གསུམ་དཔྱད་པ་བྱས་པའི་གི་ཐོག་ནས་ཁོ་དུས་གསུམ་ཐོར་བུ་ཟེར་ཡ་དེ་ད་སྤྱི་བྱེ་བྲག་གཉིས་ཀྱི་སྒྲིག་འཛུགས་བཤད་ཆ་ཚང་འདི་ནང་སྡེ་ཚན་འདི་ནང་དུས་གསུམ་སྤྱི་བྱེ་བྲག་ཟེར་ཡ་སྡེ་ཚན་འདི་ནང་གནས་སྟངས་ག་འདྲས་ཅིག་དགོས་ཀྱི་ཡོད་མེད་ཀྱི་ཐོག་ནས་ཨ་ནི་དུས་གསུམ་སྤྱི་བྱེ་བྲག་པ་དེ་དེ་དང་མི་མཐུན་པ་ཅིག་དགོས་པ་ཅིག་ཆགས་ཡོང་དུས་སྒོ་ནས་སྡོམ་དུ་མ་སོང་ཅིག་གི་ཁོ་རང་གི་ཆ་རྐྱེན་དུ་མ་སོང་དེ་འདྲས་ཅིག་ཆགས་འགྲོ་གི་འདུག་རེད་བ། ད་དེ་འདྲས་ཅིག་ལྷག་ཡོང་དགོས་རེད། དུས་གསུམ་སྤྱི་བྱེ་བྲག་གཉིས་ནང་མ་འདུས་པའི་གི་དུས་གསུམ་སྡེ་ཚན་ད་དེ་འདྲས་ཅིག་ལྷག་བསྡད་དགོས་རེད། དེ་འདྲས་ཅིག་ལྷག་བསྡད་དགོས་ཙང་དེ་ཚོའི་སྡེ་ཚན་ཨ་ནི་ཕ་གི་ཅིག་ཕ་གི་སྡོམ་ཚིག་སོར་ཅིག་ཆགས་ཡོང་དུས་སྒོ་ནས་དེ་འདྲས་སོར་ཅིག་ཞུས་ཡོད་རེད། ད་རྐང་འདི་རེད། དུས་གསུམ་ཐོར་བུ་ཟེར་ཡག་དེ་གཙོ་བོ་སྔོན་འཇུག་མོ་འ་ཡིག་གི་འཇུག་པ་བཤད་པའི་གི་བྱ་ཚིག་རྣམ་གཞག་ཅིག་ལ་ད་ཕར་འགྲོ་གི་རེད། གཙོ་བོ་སྔོན་འཇུག་མོ་འ་ཡིག་གི་འཇུག་པ་བཤད་པའི་དུས་གསུམ་སྡེ་ཚན་ཅིག་རེད། སྐབས་རེ་ཡང་ཅིག་སྔོན་འཇུག་གཞན་དག་དེ་འདྲས་དུས་གསུམ་ཐོར་བུའི་ནང་འཇུག་པ་རེ་ཟུང་རེ་ཟུང་ཅིག་ཡོང་གི་རེད། ཁོ་ཁོ་རང་ཡང་སྡེ་ཚན་ཞིག་ཏུ་བཤད་ཀྱི་རེད། གཙོ་བོ་ང་རང་ཚོ་ཁ་སང་དུས་གསུམ་སྤྱིར་བཏང་བ་ཟེར་ཡ་དེ་བྱ་ཡུལ་མ་ནིང་། མ་འོངས་པ་ལ་མ་ནིང་ཅིག་དགོས་ཀྱི་རེད་ཟེར་ལབ་ཚར། ད་ལྟ་བ་འ་དགོས་ཀྱི་རེད། འདས་པ་ལ་ཕོ་དགོས་བ་དགོས་ཀྱི་རེད་ཟེར་ལབ་ཚར། དུས་གསུམ་བྱེ་བྲག་པ་ཟེར་ཡ་དེ་བྱ་དེ་ཕོ་དགོས་ཀྱི་རེད་ཟེར། མ་འོངས་པ་ཕོ་དགོས་ཀྱི་རེད། འདས་པ་ཕོ་དགོས་ཀྱི་རེད། ད་ལྟ་བ་ལ་མ་ནིང་དང་མོ་བྱས་པ་ཡོད་རེད་ཟེར་ལབ་རེད་བ། ད་ད་ལྟ་དུས་གསུམ་ཐོར་བུ་ཟེར་ཡ་དེ་དེ་གཉིས་ཀྱི་སྒྲིག་འཛུགས་དང་མི་མཐུན་པ། མ་འོངས་པ་ལ་ཡང་འ་ཡོད་མཁན། ད་ལྟ་བ་ལ་འ་ཡོད་མཁན། ཨ་ནི་འདས་པ་དང་སྐུལ་ཚིག་ལ་མེད་མཁན། ཡང་རིགས་གཅིག་མ་འོངས་པ་ལ་སྔོན་འཇུག་མེད་མཁན། ད་ལྟ་བ་ལ་འ་ཡོད་མཁན། འདས་པ་དང་སྐུལ་ཚིག་ལ་མེད་མཁན། སྡེ་ཚན་གཅིག་ཐོན་ཡོང་གི་རེད། ད་དེ་ཚོ་དུས་གསུམ་བྱེ་བྲག་པ་ནང་བཞག་ས་མ་བྱེ་བྲག་པའི་སྒྲིག་གཞི་དང་འགལ་དེ་དང་འཐོར་བསྡད་པ་རེད། སྤྱིར་བཏང་བའི་སྒྲིག་འཛུགས་དེ་དང་འཐོར་བསྡད་པ་རེད། དེ་ཡིན་དུས་དུས་གསུམ་ཐོར་བུའི་ནང་འགྲོ་དགོས་པ་རེད། དུས་གསུམ་ཐོར་བུ་ཟེར་ཡག་ད་དེ་འདྲས་ཅིག་སྤྱི་བྱེ་བྲག་གཉིས་ནང་མ་འདུས་པའི་གི་སྔོན་འཇུག་གི་བྲིས་ལུགས་རྣམ་གཞག་ཡོད་བསྡད་པའི་གི་ཨ་ནི་དུས་གསུམ་སྡེ་ཚན་ལ་གཏོགས་ན་ད་དེ་རེད། དེ་འདྲས་ཅིག་ལ་དུས་གསུམ་ཐོར་བུ་ཟེར་དགོངས་པ་བཞེས། ད་དུས་གསུམ་ཐོར་བུ་ལས་རྣམ་གཞག་དུ་མ་སོང་ག་འདྲས་བྱེད་དགོས་རེད་ཟེར་ན། ད་དུས་གསུམ་སྤྱི་དང་བྱེ་བྲག་ཕར་ཕུད་པས། བྱ་བྱེད་མོས་ཕུད། འདས་སྐུལ་ཕུད་མེད་པ་ཟེར་ཡ་གཅིག་སླེབས་ཡོང་གི་རེད། བྱ་བྱེད་ནུས་ཕུད། བྱ་ཟེར་དེ་མ་འོངས་པ་རེད་བ། བྱ་བའི་ཡུལ་མ་འོངས་པ་ལ་འ་སྔོན་འཇུག་ཡོད་དེ་ངེས། ད་ལྟ་བ་ལ་འ་སྔོན་འཇུག་ཡོད་དེ་ངེས། ཨ་ནི་འདས་སྐུལ་ཕུད་མེད་ཅེས་དུས་འདས་པ་དང་སྐུལ་ཚིག་གཉིས་ལ་སྔོན་འཇུག་མེད་པའི་གི་སྡེ་ཚན་བྱ་ཚིག་ཅིག་ཐོན་དགོས་རེད། དེ་དུས་གསུམ་སྤྱི་དང་ནང་འགྲོ་གི་མ་རེད། བྱེ་བྲག་པ་ནས་འགྲོ་གི་མ་རེད་རོ། ཨ་ནི་དུས་གསུམ་ཐོར་བུ་ནས་བཞག་དགོས། བྱ་བྱེད་མོས་ཕུད་འདས་སྐུལ་ཕུད་མེད་དང་། བྱེད་ཚིག་མོས་ཕུད་གཞན་རྣམས་ཕུད་མེད་ཅིང་ཞེས། བྱེད་ཚིག་མོས་ཕུད། བྱེད་ཚིག་ཟེར་དུས་ད་ལྟ་བ་དེ་རེད་བ། དུས་ད་ལྟ་བ། བྱེད་ཚིག་ལ་དུས་ད་ལྟ་བ་ལ་སྔོན་འཇུག་མོ་འ་ཡི་བྱས་བྱས་གཞན་དག་སྔོན་འཇུག་མེད་པ་ཅིག་འདུག་ཞེས་བྱ་ཚིག་ཅིག་ཐོན་དགོས་རེད། ད་དུས་གསུམ་སྤྱི་དང་མ་རེད། བྱེ་བྲག་པ་མ་རེད་བ། ད་ནང་བཞིན་བྱས་ད་ང་རང་ཚོ་མོས་བྱས་ཨ་ནི་དུས་གསུམ་ཕུད་མེད་བྱས་ད་བྱ་ཚིག་ཡིན་པ་གང་ཞིག་ལ་སྔོན་འཇུག་མེད་པའི་དུས་གསུམ་སྐུལ་ཚིག་འདི་བྱས་པ་སྔོན་འཇུག་རྒྱུན་མེད་པའི་གི་བྱ་ཚིག་རྣམ་གཞག་མང་པོ་བྱས་པ་རེད། ད་དེ་བཅུག་པ་ཡིན་ན་དེ་དུས་གསུམ་ཐོར་བུའི་ནང་འགྲོ་ཡ་རེད། གང་ཟེར་སྔོན་འཇུག་གི་རྣམ་གཞག་བཤད་ཡ་གལ་ཡོད་མ་རེད་བ། སྔོན་འཇུག་གི་རྣམ་གཞག་དེ་འདི་ཐོབ་དེ་འདི་ཐོབ་མ་རེད་ཟེར་གྱི་དུས་གསུམ་སྤྱི་བྱེ་བྲག་གི་སྒྲིག་འཛུགས་ནང་བཞིན་བི་ཀའི་བཤད་ཡག་གི་སྔོན་འཇུག་གཞི་ཁོ་རང་མེད་ཟེར་དུས་ད་བི་ཀའི་བསྡུས་པས་ན་དུས་གསུམ་ཐོར་བུའི་ནང་བསྡུ་དགོས་པ་རེད། དེ་ཡིན་དུས་དུས་གསུམ་ཕུད་མེད་དུས་གསུམ་སྐུལ་ཚིག་དེ་བྱས་པ་ལ་སྔོན་འཇུག་མེད་མཁན་ཞིག་ཐོན་དགོས་རེད། མེད་མཁན་ཐོན་དགོས་རེད། དུས་གསུམ་ཕུད་མེད་བྱས་གསུམ་སླེབས་སོང་། ཡོད་ཀྱང་སྤྱི་བྱེ་བྲག་ཁྱབ་མཉམ། འདི་གསུམ་པོ་གང་དང་མི་མཐུན་པའི་དུས་གསུམ་ཅིག་ལེན་དགོས་རེད། ཡང་དུས་གསུམ་ལ་སྔོན་འཇུག་ཡོད་པ་གང་ཞིག་ལ་ཡང་། དུས་གསུམ་སྤྱི་བཏང་བའི་སྔོན་འཇུག་གི་ཐོབ་ཐང་དང་སྒྲིག་འཛུགས་དང་མི་མཐུན་མཁན། དུས་གསུམ་སྤྱི་བཏང་བ་ལ་དུས་གསུམ་ལ་སྔོན་འཇུག་ཡོད་རེད་དེ། དེའི་སྒྲིག་འཛུགས་དང་མི་མཐུན་མཁན་དེ་འདྲས་ཀྱི་སྡེ་ཚན་ཅིག་ཡོད་རེད། དེ་ཡང་དུས་གསུམ་ཐོར་བུའི་ནང་འགྲོ་དགོས་རེད། དུས་གསུམ་བྱས་ཙང་དུས་གསུམ་ལ་སྔོན་འཇུག་ཡོད་པ་གང་ཞིག་སྤྱི་དང་བྱེ་བྲག་མི་མཐུན་པ་གཅིག་བྱས། དུས་གསུམ་ནས་དུས་གཉིས་ལ་སྔོན་འཇུག་ཡོད་པའི་ནས་གང་ལྟར་སྤྱི་དང་བྱེ་བྲག་མི་མཐུན་པ་གཅིག་ཐོན་དགོས་དང་། འོ་འདུག་སེ་བྱས་གང་ལྟར་དུས་གསུམ་ལ་སྔོན་འཇུག་ཡོད་པ་གང་ཞིག་ཡོད་པ་གང་ཞིག་དུས་གསུམ་སྤྱི་བྱེ་བྲག་བྱ་ཡུལ་མ་ནིང་བྱེད་པ་མོ་དུས་འདས་པ་སྔོན་འཇུག་ཕོ་ཟེར་ཡ་དེ་མིན་པ་བྱས། ཨ་ནི་གང་ཟེར་བ་རེད། དུས་གསུམ་བྱེ་བྲག་པ་ནང་བཞིན་བྱས་པས་ན་བྱ་དེ་ཕོ་ཟེར་ཡ་དེ་གཉིས་ལ་སྔོན་འཇུག་ཕོ་བ་ཡི་བྱས་ད་ལྟ་བ་ལ་མེད་པ་དང་ཡང་ན་སྔོན་འཇུག་མ་ནིང་ག་ད་གཉིས་དང་མོ་འ་ཡི་དེ་འདྲས་གང་ཡང་མེད་མཁན་སྔོན་འཇུག་སྒྲིག་འཛུགས་ཐོག་དེ་ངས་དུས་གསུམ་སྤྱི་དང་བྱེ་བྲག་གཉིས་ལ་ཡང་དུས་གསུམ་ལ་སྔོན་འཇུག་ཡོད་རེད་དེ་ཁོ་སྒྲིག་འཛུགས་ཡོད་རེད་དེ་དང་མི་མཐུན་པའི་ཆེད་ཀྱི་བྲིས་དགོས་ཡ་གི་རྣམ་གཞག་ཡོད་རེད། དེ་ཡང་དུས་གསུམ་ཐོར་བུའི་ནང་འགྲོ་དགོས་རེད་ཅེས། ད་དུས་གསུམ་ཐོར་བུ་ལ་ཡང་རིགས་དུ་མ་སོང་བཞི་ཆགས་པ་རེད། ད་ཁྱེད་རང་ཚོ་དགོངས་པ་བཞེས་བྱས་གང་ཟག་དུས་གསུམ་སྤྱི་བྱེ་བྲག་གཉིས་དང་མི་མཐུན་པའི་གི་སྒྲིག་འཛུགས་འདི་ཆགས་རེད། བྱས་ཙང་དུས་གསུམ་བྱས་ཙང་འདི་ཟེར་བ་རེད་ད། དུས་གསུམ་ལ་སྔོན་འཇུག་ཡོད་ཀྱང་དུས་གསུམ་སྤྱི་བཏང་བའི་གི་སྔོན་འཇུག་བྲི་ལུགས་དང་མི་མཐུན་མཁན། དུས་གསུམ་བྱེ་བྲག་པའི་སྔོན་འཇུག་བྲི་ལུགས་དང་མི་མཐུན་མཁན། ཨ་ནི་དུས་གསུམ་ཁྱབ་མཉམ་ཟེར་ཡ་དེ་ཁོ་དུས་གསུམ་ལ་སྔོན་འཇུག་ཡོད་མཁན་ཅིག་ཆགས་རེད་བ། སྔོན་འཇུག་ཡོད་པ་གང་ཞིག་ལ་དུས་གསུམ་སྔོན་འཇུག་གཅིག་པ་གཅིག་རྐྱང་རེད་བ། དུས་གསུམ་ལ་སྔོན་འཇུག་ཡོད་པ་གང་ཞིག་སྔོན་འཇུག་གང་ག་གཅིག་པ་ཆགས་ཀྱི་འདུག་ན་ཁོ་དུས་གསུམ་ཁྱབ་མཉམ་ཟེར་ཡ་དེ་འགྲོ་གི་རེད་བ། དུས་གསུམ་ལ་སྔོན་འཇུག་ཡོད་པ་གང་ཞིག་དུས་གསུམ་སྤྱི་བཏང་བ་དང་བྱེ་བྲག་པའི་སྒྲིག་འཛུགས་དང་མ་མཐུན་པ་ཆགས་ཡོང་དུས་ཁོ་ནི་དུས་གསུམ་ཐོར་བུའི་ནང་འགྲོ་དགོས་ཆགས་དེ་གོ་སོང་བ། ད་ད་ལྟ་དེ་དུས་སྤྱི་བྱེ་བྲག་གང་ཐོག་ཁྱབ་མཉམ་གང་དང་མི་མཐུན་པ་ཟེར་ཁྱབ་མཉམ་ཟེར་ཡ་དེ་དུས་གསུམ་ཀར་སྔོན་འཇུག་ཡོད་རེད། རེད་དེ་ཁོ་ཁྱབ་མཉམ་ཟེར་ཚུལ་དུ་སྔོན་འཇུག་གཅིག་པ་གཅིག་རྐྱང་རེད་ཟེར་གི་རེད། དེ་དུས་གསུམ་ལ་སྔོན་འཇུག་ཡོད་རེད་དེ་སྔོན་འཇུག་དེ་གཅིག་པ་མ་རེད། སྔོན་འཇུག་མི་འདྲ་བ་ཅིག་རེད། རེད་དེ་མི་འདྲ་བ་དེ་སྤྱི་བཏང་བའི་མི་འདྲ་བའི་སྦྱར་ལུགས་དང་བྱེ་བྲག་པའི་མི་འདྲ་བའི་སྦྱར་ལུགས་དེ་མཐུན་གྱི་མེད་ཙང་དུས་གསུམ་ཐོར་བུའི་ནང་ཕྱིན་པ་རེད་ད། ད་དེའི་ནང་ནས་ད་སྔོན་ལ་ཡང་སྡེ་ཚན་དང་པོ་དེ། སྡེ་ཚན་དང་པོ་དང་ད་གཉིས་པ་ལ་ཡང་སྔོན་འཇུག་ག་རེ་བྱས་ཡོད་དེ་དེ་གཉིས་སྔོན་མ་ཞུ་གི་ཡིན་ད། ཞུ་གི་ཡིན། གང་ལྟར། བྱེད་འབྲེལ་ལས་ཚིག་ཅིག་སྐུལ་ཚིག་ཟེར་ལབ་ཡོད་དུས་ཕ་གིའི་བྱེད་འབྲེལ་ལས་ཚིག་ཟེར་བྱེད་པ་པོའི་རྩོལ་བ་དང་བཅས་པའི་གི་བྱ་བའི་གཞི་བཟུང་ཅིག་མར་བཤད་བསྡད་ཡོད་རེད་བ། བཤད་བསྡད་ཡོད་རེད། རེད་དེ་ལས་ད་ང་རང་ཚོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྱས་བྱེད་པ་པོའི་རྩོལ་བ་མེད་པའི་གི་བྱ་བའི་རྣམ་གཞག་མང་པོ་ཡོད་རེད་བ། རང་བཞིན་གྲུབ་པའི་བྱ་བ་རྣམ་གཞག་མང་པོ་ཅིག་ཡོད་རེད། གང་ལྟར་དེ་གསུམ་རྟགས་འཇུག་གཞུང་གི་བསྟན་བྱ་དེ་མ་རེད། རྟགས་འཇུག་གཞུང་གིས་མར་བཤད་དགོས་ཡག་གི་དུས་གསུམ་གཙོ་བོ་བདག་གཞན་དང་འབྲེལ་བའི་དུས་གསུམ་ཟེར་ཡ་བྱ། བདག་གཞན་འབྲེལ་བའི་བྱ་ཚིག་ཟེར་ཡ་དེ་གསུང་དགོས། གསུང་ཡོང་དུས་བྱེད་འབྲེལ་ལས་ཚིག་སྐོར་མར་གཙོ་བོ་གསུང་དགོས་རེད། ད་ཤུགས་ལ་ཡ་བྱེད་མེད་ལས་ཚིག་རིགས་ཀྱི་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱེད་མེད་ལས་ཚིག་ད་གལ་སྲིད་བྱེད་མེད་ལས་ཚིག་རིགས་ཅིག་གི་བྱ་ཚིག་དེ་ཚོ་བདག་ཅག་དང་མ་སོགས་སྔོན་འཇུག་ཐོབ་ཐང་བྲི་ལུགས་དེ་ག་འདྲས་རེད་ཟེར་སྐད་ཆ་དྲིས་པ་ཡིན་ན། བྱེད་མེད་ལས་ཚིག་གི་རིགས་སུ་གཏོགས་པ་ག་རེ་ཁྲིད་དགོས་ཀྱི་ཡོད་ནའི་འདི་སྔོན་འཇུག་ཐོབ་ཐང་ཟེར་ནས་མི་འདུག་དག་ཆ་བྲིས་ཚུལ་དེ་དུས་གསུམ་སྤྱི་བཏང་བའི་སྡེ་ཚན་ནང་ཁྱོན་གླེང་མ་རེད། དུས་གསུམ་སྤྱི་བཏང་བའི་སྔོན་འཇུག་བྲིས་སྟངས་ནང་བཞིན་བརྗོད་ཡོད་བསྡད་པ་ཅིག་ལ་དུས་གསུམ་ག་ས་བྱེད་མེད་ལས་ཚིག་ཡོད་རེད་ཟེར་ན་ཡོད་མ་རེད། དུས་གསུམ་བྱེ་བྲག་པའི་སྔོན་འཇུག་ཐོབ་ཐང་ནང་བཞིན་བརྗོད་བསྡད་པ་གང་ཞིག་ལ་བྱེད་མེད་ལས་ཚིག་ཅིག་ཡོད་རེད་ཟེར་ན་དེ་ཡོད་མ་རེད། ད་བྱེད་མེད་ལས་ཚིག་ལ་སྔོན་འཇུག་ཐོབ་པའི་གི་ལས་ཚིག་ཅིག་ཡོད་ཡོད་རེད། བྱེད་མེད་ལས་ཚིག་སྔོན་འཇུག་ཐོབ་པ་དེ་ག་རེ་ཟེར་ན་ཤུགས་ཆེ་བྱེད་མེད་ལས་ཚིག་སྔོན་འཇུག་དེ་སྔོན་འཇུག་འ་ཡིག་རེད། མཁས་པའི་གསུང་སྲོལ་ལ་ཡང་། སྔོན་འཇུག་མོ་འ་ཡིག་དེ་བྱེད་མེད་ལས་ཚིག་གི་ཐོབ་ཐང་གི་སྔོན་འཇུག་དེ་རེད། སྔོན་འཇུག་ཕོ་བ་ཡིག་དང་མ་ནིང་ག་ད་གཉིས་དེ་གཙོ་བོ་སྔོན་འཇུག་ག་སོགས་རེད། བྱེད་འབྲེལ་ལས་ཚིག་གི་སྔོན་འཇུག་རེད་བཤད་བསྡད་ཡག་ཅིག་ཡོད་རེད། རེད་བ། འདི་ཟེར་དུས་དངོས་གནས་བྱེད་མེད་ལས་ཚིག་ཡིན། ཕ་གིའི་བྱེད་པོ་རྩོལ་བ་མ་བྱས་པའི་རང་བཞིན་གྲུབ་པའི་བྱ་བ་མཐའ་དག་སྔོན་འཇུག་གི་ཐོབ་པ་དེ་ཚོ་ཕལ་ཆེར་སྔོན་འཇུག་འ་རང་གིས་བྲིས་དགོས་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཐག་པ་བཅད། ཤིང་བཅད་ལབ་པའི་ཁ་ཐུག་ལ། ཁོ་དུས་གསུམ་སྤྱི་དང་བ་ཆགས་འགྲོ་གི་རེད། དུས་གསུམ་སྤྱི་དང་བ་ཆགས་རེད། བཅད་ཅེས་གཅོད་ཅེས་བཅད་གཅོད་ཅེས་ཟེར་སྔོན་འཇུག་འགྱུར་བ་བཏང་ཞིག་བྲིས་དགོས་ཆགས་འདུག་ད་འདི་བྱེད་མེད་ལས་ཚིག་དེ་ཆད་ཟེར་ཡག་དེ་བ། ད་ཆད་ཟེར་དུས་ན་ཁོའི་སྔོན་འཇུག་གལ་སྲིད་ཡོད་པ་ཡིན་ན་ཐོབ་ཐང་དེ་སྔོན་འཇུག་འ་ཡིག་རེད་དེ། མ་འོངས་པ་དང་ད་ལྟ་བ་དང་སྔོན་འཇུག་འ་ཡིག་བྲིས་དགོས་རེད། འདས་པ་ལ་ཆ་དང་ཆད་ཆ་ཆགས་འགྲོ་བ། འོ་འདུག་བྱས་ཏེ་སྔོན་འཇུག་འདིའི་ནང་ལ་ཡ་ད་འདིའི་ནང་ལ་ཡ་སྔོན་འཇུག་ཐོབ་ཐང་སྔོན་འཇུག་འབྲི་ལུགས་འདི་ཡིན་པ་གང་ཞིག་ལ་བྱེད་མེད་ལས་ཚིག་རིགས་མང་པོ་ཐོན་དགོས་རེད། ད་བྱེད་མེད་ལས་ཚིག་རིགས་ཕལ་ཆེར་འབྲི་ལུགས་འདི་ནང་འགྲོ་གི་རེད། ཨ་ནི་སྔོན་འཇུག་འཕུལ་མེད་སྡེ་ཚན་ནང་འགྲོ་གི་རེད། ད་བྱེད་མེད་ལས་ཚིག་ལ་སྔོན་འཇུག་དུས་གསུམ་སྔོན་འཇུག་འབྲི་མི་དགོས་སྡེ་ཚན་ཞེ་པོ་ཅིག་ཐོན་དགོས་རེད། འབྲི་དགོས་པ་གང་ཞིག་ལ་འབྲི་ལུགས་འདི་ད་མ་འོངས་པ་དང་ད་ལྟ་བ་འདས་པ་ལ་མེད་པ་བྱས་བྱས་འབྲི་ལུགས་འདི་ཤུགས་ཆེ། བྱེད་མེད་ལས་ཚིག་རེད་ལ། རྒྱལ་བྱུང་བ་འདི་ཐུགས་ལ་ཡང་བཞག་པའི་ཐོག་ནས་འབྲི་ལུགས་འདིའི་ནང་བྱེད་མེད་ལས་ཚིག་འདི་ཚོ་ཤུགས་ཆེ། འབྲི་ལུགས་འདིའི་རྣམ་གཞག་ཅིག་རེད་ཤག་བསམ་པའི་ཐུགས་ལ་ངེས་པ་གནང་ཨ། ད་ལྟ་བཤད་བསྡད་ཡ་དེ་གཙོ་བོ་ད་བྱེད་འབྲེལ་ལས་ཚིག་གཞི་བཞག་ཐོག་ནས་བཤད་དགོས་རེད། རེད་དེ་ལས་བྱེད་མེད་ལས་ཚིག་ནས་ཐོན་པས་ན་ཕལ་ཆེར་སྔོན་འཇུག་ཁོ་རང་ཐོབ་ཐང་དེ་འ་ཡིག་བྱས། འ་ཡིག་དེ་ཡང་ཕན་འབྲས་ཀྱི་འབྲི་ལུགས་འདིའི་ནང་འདུས་དགོས་ཀྱི་འདུག་བསམ་པའི་ཐུགས་ལ་བཞག་དེ་ནས་ད་སྡེ་ཚན་དང་པོ་དེ། བྱ་བྱེད་མོ་འཕུལ་བའི་འདས་སྐུལ་འཕུལ་མེད་དུས་གསུམ་ཐོབ་ཡུལ་གྱི་སྡེ་ཚན་ནང་གི་ཨ་ནི་བྱ་ཚིག་རྣམ་གཞག་གང་དང་གང་ཡོད་རེད་ཅེས་ཞུས་པས་ན། ཨ་ནི་དེ་རྐང་གྲངས་སྡོམ་ཚིག་ཅིག་ཞུས་ཡོད་རེད། ད་གང་ཡོད་དེ་བ་དེ་དེ་ན་ཐུག་ཡོད་རེད་ཟེར་གྱི་ཡོད་མ་རེད། ད་གང་ཡོད་དེ་བ་ངས་དེ་ཚང་ཡོད་རེད་ཟེར་གྱི་ཡོད་མ་རེད། ད་དེ་དཔེ་མཚོན་ཙམ་ཞུས་བྱས་འདི་ན་མ་ཐུག་པའི་དང་འདི་ན་མ་བྲིས་དེ་བ་ད་དུང་དེ་དང་གཅིག་གི་དུས་གསུམ་གྱི་དཔེ་སྔོན་འཇུག་ཐོབ་ཐང་འབྲི་ལུགས་གཅིག་པ་བྱས་པས་ཡང་ཁོ་ད་ལྟ་སྡེ་ཚན་འདི་ན་ཡོད་པའི་བྱ་ཚིག་དེ་ན་མ་འདུས་པ་རིགས་ཁ་ཤས་ཐོན་དགོས་རེད། དེ་ཚོ་སོ་སོས་དཔྱད་པ་གནང་ཟེར་ཨ། ཡ། རྒྱབ་ཏུ་ཁུར།